ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཆིག་ཤར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་རྒྱུ་དང་། ང་ཚེ་རིང་སྐྱིད་ཡིན། ཀུན་གླེང་བརྙན་འཕྲིན་ལས་རིམ་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། ད་ང་ཚོ་བོད་མི་ཚོ་རྒྱ་གར་གྱི་ནང་དུ་བཙན་བྱོལ་བ་གྱུར་བའི་རྗེས་སུ་རིམ་བཞིན་ནུབ་བྱང་ཡུལ་གྲུ་ཁག་ལ་གནས་སྤོར་བའི་སྐབས་སུ། མི་རབས་རྒན་པ་དང་ཕ་མ་དགེ་རྒན་དེ་ཚོས་སོ་སོའི་ས་གནས་སུ་བོད་ཀྱི་བྱིས་པ་ཚོ་ལ་བོད་ཀྱི་སྐད་དང་ཡི་གེ་རིག་གནས་རྒྱུན་འཛིན་ལ་སོགས་པའི་ཆེད་དུ། ད་གཟའ་མཇུག་གི་བོད་ཡིག་འཛིན་གྲྭ་བཙུགས་བྱས། ཨ་ནི་ད་འདས་པའི་ལོ་འདི་ཚོ་གི་ནང་ལ་གང་ལ་གང་འཚམ་གྱི་གྲུབ་འབྲས་ཡིན་ན་ཡང་ཐོབ་ཡོད་པ་རེད། ཡིན་ན་ཡང་དེ་དང་མཉམ་དུ་དཀའ་ངལ་མང་པོ་ཅིག་ལ་གདོང་ལེན་བྱ་དགོས་བྱུང་གི་ཡོད་པ་དང་། འཐུས་ཤོར་ཡང་བཏང་ཡོད་པ་གི་བསམ་ཚུལ་འཛིན་མཁན་བྱུང་གི་ཡོད་པ་ནང་བཞིན། དེ་རིང་ང་ཚོས་ནུབ་ཕྱོགས་ཡུལ་གྲུ་ཁག་གི་གཟའ་མཇུག་གི་བོད་ཡིག་སློབ་གྲྭ་དེ་ཚོའི་དཀའ་ངལ་དང་། ཨ་ནི་འཐུས་ཤོར་ཡང་དེ་ཚོ་ཡར་རྒྱས་གཏོང་དགོས་ཡ་ལ་ཐབས་ལམ་གང་ཡོད་མེད་ལ་སོགས་པའི་ཐད་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་ཡུ་རོབ་སུད་སི་ཡི་སྦ་སེལ་ས་གནས་སུ་ད་བོད་ཀྱི་ད་ལྟ་གཟའ་མཇུག་སློབ་གྲྭ་དེ་དང་འབྲེལ་བ་ཡོད་རྒྱུ་གི་ཕྱག་ལས་གནང་བྱས་ལོ་ངོ་6་ཟིན་པ། དེ་ནས་ཡང་སེར་བྱེས་དྲ་ཐག་སློབ་གྲྭ་གི་རྒྱལ་སྤྱིའི་ནང་གི་ཕ་མ་དེ་ཚོ་ལ་འབྲེལ་མཐུད་གནང་མཁན་དགེ་བ་བཟང་པོ་ལགས་གདན་འདྲེན་ཞུས་ཡོད། དགེ་བ་བཟང་པོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དགེ་བ་བཟང་པོ་ལགས། ད་ཁྱོད་རང་ཉིད་ཡིན་ན་ཡང་ཕྱི་རྒྱལ་ཡུལ་གྲུ་ན་ཡོད་པ་གི་བོད་པ་གི་ཕ་མ་ཅིག་ཡིན་པ། དེ་ནས་གཟའ་མཇུག་བོད་ཡིག་སློབ་གྲྭ་གི་ནང་ནས་ཅིག་ཕྱག་ལས་གནང་བྱས་ལོ་གང་ལ་གང་འཚམ་ཅིག་འགྲོ་བཞིན་པ། དེ་ནས་ད་ལྟ་གི་དུས་ཚོད་ལ་སེར་བྱེས་དྲ་ཐག་སློབ་གྲྭ་དེ་བརྒྱུད་བྱས་ནས་རྒྱལ་སྤྱིའི་ནང་ལ་བོད་པ་གི་ཕ་མ་དེ་ཚོ་ལ་འབྲེལ་བ་བྱེད་མཁན་ཅིག་ཆགས་ཡོད་ནུས་ཆ་ནས། སོ་སོའི་ཉམས་མྱོང་དང་མཐོང་ཐོས་ཀྱི་སྒང་ནས་གཟའ་མཇུག་གི་བོད་ཡིག་སློབ་གྲྭ་དེ་ཚོ་གི་དཀའ་ངལ་ཆེ་ཤོས་དེ་གང་རེད་འདུག། ད་ད་ལྟ་དེ་འདས་པའི་གི་དུས་ལ་སོ་སོ་གི་ད་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ལས་ཀ་དེ་བྱས་ཡོད་དེ་ག་ལ་སོ་སོ་གི་ཉམས་མྱོང་དང་སོ་སོ་གི་ད་བསམ་ཚུལ་དེ་ཚོ་མར་བཤད་པ་ཡིན་ན། དཀའ་ངལ་དེ་ཁག་བཞི་ལ་དུམ་བུ་བཏང་པ་ཡིན་ན། ཨ་ནི་ཁག་དང་པོ་དེ་ག་རེ་ཆགས་ཀྱི་འདུག་ཟེར་བ་ཡིན་ན། དུས་ཚོད་དེ་དཀའ་ངལ་ཤུགས་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་རེད་པ། དཔེ་ཆ་བཞག་པ་ཡིན་ན་ཉི་མ་365་ཡོད་རེད་ལོ། བྱས་ཏེ་ཉི་མ་365་ནང་ལོགས་ལ་ཨ་ནི་ད་མང་ཤོས་ལ་ཚོགས་སྡོད་མཁན་དེ་30་སོགས་ཆགས་བསྡད་ཀྱི་འདུག་ཆ་མཉམ་གྱི། དེ་བྱེད་དུས་ག་ལ་ཉི་མ་335་དེ་ད་སློབ་གྲྭ་ཚོགས་ཐུབ་ཀྱི་ཡོད་མ་རེད་པ། དེ་ནང་བཞིན་གྱི་ད་ལྟ་དེ་ད་དཔེ་ཆ་བཞག་ན་སྤུ་གུ་སྤྱིར་བཏང་གི་སྤུ་གུ་ཅིག་སྐད་ཆ་བཤད་བཞག་ན་སློབ་གྲྭ་འགྲོ་ཡ་དེ་བདུན་ཕྲག་གཅིག་ནང་ལོགས་ལ་ཆུ་ཚོད་25་ཙམ་ཅིག་བཏང་གི་ཡོད་རེད་པ། ཡིན་ནའི་ང་ཚོ་བོད་ཡིག་ལ་གཟའ་མཇུག་ལ་ད་མང་ཤོས་ལ་ཆུ་ཚོད་2། ཨ་ནི་ད་ཁ་ཤས་ཀྱིས་ཆུ་ཚོད་1། ཁ་ཤས་ཀྱིས་ཆུ་ཚོད་1་བཏང་གི་ཡོད་མ་རེད། དེ་བྱེད་དུས་ག་ལ། དང་པོ་དེ་ལ་དུས་ཚོད་ལ་དཀའ་ངལ་ཤུགས་ཆེན་པོ་ཆགས་བསྡད་ཀྱི་འདུག་རེད་པ། འདི་ནང་ལོགས་ནས་ད་ལྟ་ད་སྤྱིར་བཏང་གི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བསྡད་དགོས་དུས་ག་ལ་བོད་པའི་གི་ད་དུས་ཆེན་ཁག་ཚང་མ་ད་བཏང་དགོས་ར། དུས་ཆེན་ཁག་ཚང་མ་ལ་ནི་གུང་སེང་ཞིག་བཏང་ཡོང་གི་རེད། དེ་ནང་བཞིན་གྱི་ད་ནུབ་ཕྱོགས་ཀྱི་རྒྱ་གར་ལ་བསྡད་ཡོད་དུས་ག་ལ་ནུབ་ཕྱོགས་ཀྱི་འགྲོ་སྟངས་བྱས་ནས་ནུབ་ཕྱོགས་ཀྱི་ཡ་འདི་ག་ས་དུས་ཚོད་ཚང་མ་ཅིག་བཏང་དགོས་དུས་ག་ལ་གང་ལྟར་མང་ལྟར་སློབ་གྲྭ་ཚོགས་ཡ་དེ་གི་ག་ལ་རེད། ད་བརྒྱ་ཆ་རོགས་ཀྱི་ཕར་ཕེབས་པ་ཡིན་ན་དུམ་བུ་ཉུང་ཉུང་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡོད་རེད་པ། དེ་དང་པོ་དེ་དཀའ་ངལ་གཅིག་དེ་རེད་ཤག་དཀའ་ངལ་གཉིས་པ་དེ་ག་རེ་རེད་ཟེར་བ་ཡིན་ན། ད་ལྟ་ཕྱི་གི་ཡུལ་གྲུ་ཁག་ལ་ག་པར་བསྡད་ཀྱི་ཡོད་ན་རེད། ནུབ་ཕྱོགས་ག་པར་བསྡད་ཀྱི་ཡོད་ན་རེད། དང་སྤྱིར་བཏང་གི་དགེ་རྒན་རག་ཡ་དེ་དཔེ་དཀོན་པོ་ཆགས་བསྡད་ཀྱི་ཡོད་རེད་པ། དགེ་རྒན་རག་པ་ཡིན་ནའི་ཨ་ནི་དགེ་རྒན་ལ་ཅིག་ག་ལ་ད་གླ་ཕོགས་དེ་ཚོ་ཅིག་ག་ལ་ཤུགས་ཆེན་པོ་སྤྲད་མ་ཐུབ་པ་ཅིག་ད་མང་ཆེ་བ་འདྲ་བོ་དེ་དང་བླངས་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ག་ལ་ཨ་ནི་འདི་དཀའ་ངལ་གཅིག་ཆགས་ཏེ་དགེ་རྒན་གྱི་ཐོག་ནས་དཀའ་ངལ་འདི་ཆགས་བསྡད་ཀྱི་འདུག་རེད་པ། དེ་ནང་བཞིན་གྱི་སྤུ་གུ་གི་ཐོག་ནས་དཀའ་ངལ་འདི་ག་རེ་རེད་ཟེར་བ་ཡིན་ན། སྤུ་གུ་གི་རྩིས་གཞི་འདི་གི་ཐོག་ལ་ཨ་ནི་སློབ་གྲྭ་སླེབས་མཁན་ནང་ལོགས་ལ་སྤྱིར་བཏང་གི་སྤུ་གུ་ཁག་གསུམ་ཙམ་འདྲ་བོ་ཆགས་ཀྱི་འདུག་ཁག་གཅིག་འདི་ག་རེ་རེད་ཤག་ཟེར་བ་ཡིན་ན། ད་ངའི་སྤུ་གུ་འདི་གཟའ་མཇུག་སློབ་གྲྭ་མ་བཏང་པ་ཡིན་ན་ཨ་ནི་ཕར་ཕྱོགས་ད་མི་གིས་གཅིག་ལབ་ཀྱི་རེད། གཉིས་ལབ་ཀྱི་རེད། གསུམ་ལབ་ཀྱི་རེད་བསམ་ནས་ད་མི་གིས་ཅིག་ག་ལ་ད་སོ་སོ་སོ་གི་སྲུང་བྱ་བྱས་ཆེད་དུ་གི་སྤུ་གུ་བཏང་མཁན་ཅིག་ཆགས་བསྡད་ཀྱི་འདུག་ར། ད་ཁོ་རང་འདྲ་བོ་ཅིག་འདི་གི་གྲས་འདི་ལ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་བ་ཡིན་ན། སློབ་གྲྭ་འགྲོ་ནས་ཅིག་ཤེས་ཀྱི་རེད་བསམ་པ་འདྲ་བོ་དང་། སློབ་གྲྭ་འགྲོ་ནས་ཡང་སྦྱང་གི་རེད་བསམ་པ་འདྲ་བོ་དང་། དེ་འདྲའི་གི་ཞེ་དྲག་གི་དོ་སྣང་ཡོད་མ་རེད་བ། ཨ་ནི་ཁག་ཅིག་དེ་ག་རེ་ཆགས་བསྡད་ཀྱི་འདུག་ཟེར་བ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཀྱི་གཟའ་མཇུག་སློབ་གྲྭ་འགྲོ་ཡ་དེ་བོད་ཡིག་སྦྱང་ཡ་དང་ད་ཅིག་ཤེས་ཡོན་དང་དེ་འདྲའི་གི་ཐོག་ལ་ཤུགས་རྒྱག་རང་ག་ལ་སླེབས་ཡོང་དུས་ག་ལ། འདི་ཅིག་ཆགས་བསྡད་འདུག་ཁག་ཅིག་དེ་ག་རེ་ཆགས་བསྡད་ཀྱི་འདུག་ཟེར་བ་ཡིན་ན། ད་དེ་རིང་གནམ་གཤིས་ཡག་པོ་མི་འདུག་དེ་ཡིན་ཙང་ང་སློབ་གྲྭ་སླེབས་ཡ་ལ་ཡ་དང་དེ་འདྲའི་ཁག་ཅིག་ཆགས་བསྡད་ཀྱི་འདུག་དེ་བྱེད་དུས་ག་ལ་ཁོ་རང་ཚོ་སུམ་བརྒྱ་ཕར་ཚུར་མཉམ་པོ་རུག་རུག་བྱས་ནས་བཞག་ཡོང་དུས་ག་ལ། ད་མི་བསམ་ཚུལ་མ་འདྲ་བ་གསུམ་ཆགས་ཡོང་དུས་ག་ལ། ཨ་ནི་ཅིག་ག་ལ་རེད། དགེ་རྒན་ཡིན་ན་ཡིན་ནི་མ་ལ་ཅིག་གཏམ་ཚོད་བྱེད་དུས་ག་ལ་ཅིག་བྱེད་སྟངས་མ་ཤེས་མཁན་དང་བསླབ་ན་བསླབ་སྟངས་མ་ཤེས་མཁན་དེ་འདྲའི་དཀའ་ངལ་ཅིག་ཆགས་བསྡད་ཀྱི་འདུག་རེད་བ། འདི་ནང་བཞིན་གྱི་འདི་ནང་ལོགས་ནས་ད་ལྟ་འདི་སྤུ་གུ་ཡིན་ན་རེད། སྤུ་གུ་ལོ་ཚད་མ་འདྲ་མ་འདྲ་བ་ཅིག་སྤུ་གུ་གནས་ཚད་གནས་ཚད་མ་འདྲ་བ་ཅིག་ཚང་མ་རུག་རུག་སྒོ་ནས་བཞག་དགོས་པ་གི་ད་འདི་དགེ་རྒན་གྱི་དཀའ་ངལ་ཆགས་བསྡད་ཀྱི་ཡོད་རེད་བ། དགེ་རྒན་མང་པོ་ཅིག་རག་བསྡད་ཀྱི་ཡོད་མ་རེད་བ། དེ་ནང་བཞིན་གྱི་ད་ལྟ་ཕ་མ་གི་རྩིས་གཞི་འདི་གི་ཐོག་ལ་ད་གསུམ་པ་འདི་ཕ་མ་ཆགས་བསྡད་ཡོད་རེད། ཕ་མ་གི་རྩིས་གཞི་འདི་གི་ཐོག་ལ་ད་ཅིག་ས་ཆ་ཐག་རིང་པོ་སྐྱེལ་དགོས་པ་དང་། ཆུ་ཚོད་3-4་དེ་འདྲ་ལམ་ཁ་ལ་འགྲོ་དགོས་པ་དང་། ཨ་ནི་ཅིག་འགྲོ་སོང་ཡིན་ན་མང་པོ་བཏང་དགོས་པ་དང་། དེ་འདྲའི་གི་གནས་སྟངས་མང་པོ་ཅིག་ཡར་མར་སྐྱེལ་ཡ་དང་ཡར་མར་ལེན་ཡ་ལ་དཀའ་ངལ་དེ་འདྲ་ཆགས་བསྡད་པ་ག་རེ་ཟེར་ན། ད་ཚང་མ་གིས་མཁྱེན་དང་མཁྱེན་གསལ་རེད་བ། ཕྱི་རྒྱལ་ལ་གཞན་དབང་སྟབས་བདེ་ཆགས་བསྡད་ཀྱི་ཡོད་རེད། སོ་སོ་སོ་ད་ཅིག་ལྟོ་གོས་ཀྱི་ཆེད་དུ་འགྲོ་དགོས་དུས་ག་ལ་དུས་ཚོད་ཡར་མར་སྐྱེལ་ལ་དཀའ་ངལ་ཤུགས་ཆེན་པོ་ད་དུམ་བུ་བཞི་འདྲ་བ་དེ་འདྲ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ལགས་སོ། ཨ་ནི་ཁྱོད་རང་གི་ངོས་ནས་ཐབས་ལམ་གསར་བ་ག་རེ་སྟོན་ཡ་ཡོད། ད་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་སྤྱིར་བཏང་གི་དཀའ་ངལ་ད་དེ་ཚོ་མཐོང་ཐོས་ཡོད་མཁན་མང་པོ་ཡོད་རེད། བསམ་ཚུལ་བཤད་མཁན་ཡོད་རེད་དེ། ད་འོ་འདི་འགྲིག་གི་མི་འདུག་ད་འདི་བྱེད་དགོས་འདུག་ལབ་ཐབས་ལམ་གསར་བ་སྟོན་མཁན་ཧ་ལས་པ་གི་ཉུང་ཉུང་རེད། ཁྱོད་རང་གི་ངོས་ནས་དཀའ་ངལ་འདི་ཚོ་སེལ་ཡ་ལ་ཐབས་ལམ་ག་རེ་ཡོད་རེད་བསམ་གི་འདུག་ད་ལྟ་གི་དུས་ཚོད་ལ། ད་ཐབས་ལམ་འདི་ད་ང་ཚོ་ཚང་མ་གི་མཁྱེན་དང་མཁྱེན་གསལ་རེད། ད་ལྟ་སྐབས་སུ་བབས་པའི་ལ་འཛམ་བུ་གླིང་ནང་ལོགས་ན་ད་ཀྱི་དྲ་ཐོག་གི་སློབ་གྲྭ་ཆེ་ཤོས་ནང་ནས་ཆེ་ཤོས་ཅིག་དང་ཡག་ཤོས་ནང་ནས་ཡག་ཤོས་ཅིག་ད་ལྟ་དེ་ད་ཚང་མ་གི་ཧ་གོ་བ་དེ་སེ་ར་བྱེས་དྲ་ཐོག་སློབ་གྲྭ་ཆགས་བསྡད་ཡོད་རེད། ཨ་ནི་དམིགས་བསལ་གྱི་ད་འཛམ་གླིང་ས་ཕྱོགས་ག་བ་ག་ས་ལ་ཡོད་པའི་གི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་གི་ད་བཟང་སྤྱོད་སློབ་གྲྭ་ཨ་ནི་ག་ལ་ད་ཅིག་སེ་ར་བྱེས་ཀྱི་དྲ་ཐོག་སློབ་གྲྭ་ལ་མིག་དཔེ་བལྟས་ནས་རེད་བ། འདི་གི་ཉི་མ་30་འདི་ཁོ་རང་ཚོ་གི་ད་ལྟ་འདི་སློབ་གྲྭ་ནམ་རྒྱུན་ནང་བཞིན་ཚོགས། ཨ་ནི་འདི་ལྷག་མ་འདི་ཅིག་ག་ལ་ད་དྲ་ཐོག་སློབ་གྲྭ་གི་འདི་ནི་ཚོགས་པ་ཡིན་ན་ཨ་ནི་དུས་ཚོད་ལ་དཀའ་ངལ་མེད་པ་ཅིག་ཕྲུ་གུ་ལ་ཤེས་ཡོན་རྒྱག་ཡ་ད་གང་ཅིའི་གི་ཐོག་ལ་ཡིན་ན་ནི་ཧང་སང་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་ད་ནི་སེ་ར་བྱེས་དྲ་ཐོག་སློབ་གྲྭ་ད་ལྟ་སྐབས་སུ་བབས་པ་ཡིན་ན་ཕྲུ་གུ་1000་ཁ་ལ་བརྒལ་འགྲོ་གི་ཡོད་རེད། ཨ་ནི་ལུང་པ་ཁག་ནི་14་ཙམ་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ག་ལ་བྱེད་མ་ཐུབ་པ་དང་ནི་ཅིག་འདི་འདྲའི་གི་ཡོད་མ་རེད། འགྲོ་དང་འགྲོ་བཞིན་པ་ཆགས་བསྡད་ཀྱི་ཡོད། མིག་དཔེ་ལྟ་ས་ཡོད་རེད། སྐད་ཆ་དྲི་ས་ཡོད་རེད། དེ་འདྲ་ཅིག་བྱེད་ཐུབ་པ་ཡིན་ན་འདི་ཐབས་ལམ་ཡག་ཤོས་རེད་བསམ་གྱི་འདུག་ད་ད་ལྟ་སེ་ར་བྱེས་ཀྱི་ད་ལྟ་དྲ་ཐོག་སློབ་གྲྭ་དེའི་སྐོར་ནས་བཤད་དུས་ད་དྲ་ལམ་ནས་སློབ་ཁྲིད་བྱེད་ཡ་དེ་གཅིག་བྱས། ཨ་ནི་གཞན་པ་ཡ་དགེ་རྒན་དེ་ཚོ་ལ་གླ་ཆ་ད་དེ་ཚོ་གང་ལ་གང་འཚམ་གྱི་མཐུན་རྐྱེན་སྦྱར་བྱས། ད་ཆེད་ལས་རང་བཞིན་གྱི་ཐོག་ནས་ཨ་ནི་ཕྲུ་གུ་དེ་ཚོ་ལ་ནང་སྦྱོང་བྱེད་ཡ་དེ་འདྲའི་ཡ་ཕལ་ཆེར་གློག་ཀླད་བརྒྱུད་བྱས་དེ་འདྲའི་མང་པོ་ཡོད་ས་རེད། དེ་ཚོ་མིག་དཔེ་ལྟ་དགོས་པ་དེ་གལ་ཆེ། ད་ཅིག་ཐབས་ལམ་གསར་བ་རེད་གསུང་གི་འདུག་དེ་ཡིན་དུས་ད་ང་ཚོའི་སྤྱི་ཚོགས་ནང་ལ་ད་བོད་རིགས་སྤྱི་མཐུན་ཚོགས་པ་ཁག་གིས་ད་ལྟ་ས་གནས་ཀྱི་བོད་ཡིག་འཛིན་གྲྭ་དེ་ཚོ་གི་འགན་གཙོ་བོ་འཁུར་གྱི་ཡོད་རེད། དེ་ནང་བཞིན་གྱི་ཤེས་རིག་སྡེ་ཚན་དང་དེ་འདྲའི་མང་པོ་ཡོད་རེད་བ། ད་དེ་ཚོ་གི་ག་རེ་བྱེད་དགོས་ཀྱི་རེད། ད་དྲ་ཐོག་གི་སློབ་གྲྭ་གཅིག་པོ་ལས་ལྷག་ག་གི་གཞན་པ་དེ་ཚོ་ལ་མཐུན་རྐྱེན་མང་པོ་དགོས་ཀྱི་རེད་བ། ད་ད་ལྟ་སྤྱི་བཏང་གི་ད་ལྟ་དེ་ཐབས་ལམ་དེ་དེ་རེད། ད་ལྟ་དེ་སྤྱི་བཏང་གི་ད་ལྟ་ངས་འདི་སྒང་ལ་དཔེ་མཚོན་བཞག་པ་ནང་བཞིན་རེད། སེ་ར་བྱེས་དྲ་ཐོག་སློབ་གྲྭ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ཡང་ང་ཚོ་སེ་ར་བྱེས་དྲ་ཐོག་སློབ་གྲྭ་གཅིག་པུ་ག་མ་རེད། འཛམ་གླིང་ག་བ་ཡིན་ན་སློབ་གྲྭ་ཁག་ཚང་མ་གི་ད་ལྟ་དེ་དེང་དུས་ཀྱི་ད་སློབ་སྦྱོང་བྱེད་སྟངས་དེ་དཔེ་ཆ་བཞག་པ་ན་e-learning ལབ་ཀྱི་འདུག་བ། e-learning རེད། དེ་ནང་བཞིན་ནང་ལས་བསྐུར་ཡ་རེད། དེ་ཚང་མ་དེ་ད་ལྟ་དེ་སློབ་གྲྭ་ཁ་ཤས་ལ་ད་ཡུ་རོབ་ནང་ལ་མང་ཆེ་ད་ར་རེད། སློབ་གྲྭ་ཕྲུ་གུ་ལ་ཁོ་རང་སློབ་གྲྭ་ཁོ་རང་ནས་གློག་ཀླད་མར་སྤྲད་ནས་ཕྲུ་གུ་ལ་ད་ཅིག་དེང་དུས་ཀྱི་ད་ཅིག་ནང་ལ་སྦྱང་ཡ་དེ་མང་དེ་བཟོ་གི་འདུག་བ། དེ་ང་ནང་བཞིན་གྱི་ང་ཚོ་གི་ད་བཟང་སྤྱོད་སློབ་གྲྭ་ཡིན་ནའི་རེད། ད་ཅིག་ག་ལ་དེང་དུས་ཀྱི་འགྲོ་སྟངས་ཀྱི་ཐོག་ནས་འགྲོ་དགོས་ཡ་ད་དེང་དུས་ཀྱི་བྱེད་སྟངས་དེ་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་འདུག་ཞེས། དཔེ་ཆ་བཞག་ན་ང་རང་ཚོ་སེ་ར་བྱེས་ཀྱི་དྲ་ཐོག་སློབ་གྲྭ་རོགས་བྱས་ན་ལོ་གཅིག་ལ་ཉི་མ་365་ཡོད་རེད། ང་ཚོ་སློབ་གྲྭ་ཚོགས་ཡ་དེ་ཉི་མ་104་ཙམ་ཆགས་བསྡད་ཀྱི་འདུག་ནང་ལས་དང་ཚང་མ་བརྩིས་པ་ཡིན་ན་ཉི་མ་200་ལས་ལྷག་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ག་ལ་ཨ་ནི་བཟང་སྤྱོད་སློབ་གྲྭ་ཡིན་ན་ད་ག་རང་རེད། ཉི་མ་30་དེ་ཕ་གི་ལ་བཞག་འདི་ལྷག་མ་དེ་ཡོད་རེད་བ། ད་ལྟ་དེ་དེང་དུས་ཀྱི་འགྲོ་སྟངས་དེ་ཅིག་e-learning དང་དེ་ནང་བཞིན་གྱི་ནང་ལས་བསྐུར་ཡ་རེད། འདི་ནང་བཞིན་བརྙན་ཐུང་བཟོས་ནས་བརྙན་ཐུང་ཕ་གི་ནང་བླུགས་ཕྲུ་གུ་གི་སོ་སོ་སོ་གི་སྦྱང་། ཨ་ནི་འདི་ལ་ནི་ཐུག་ཡོང་དུས་ག་ལ་ཕར་ཚུར་ཅིག་ག་ལ་བ་ད་དེ་ཕྲུ་གུ་དེ་སྦྱང་དང་མི་འདུག་ལྟ་ཡ་ད་དེ་འདྲས་བྱས་ནས་དེ་བྱས་ན་ཨ་ནི་ཏན་ཏན་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་དེ་ཡོང་ཡ་ལ། ཨོ། དེ་ཡོང་ཡ་ལ་ཆ་རྐྱེན་ག་རེ་བསྐྲུན་དགོས་ཀྱི་ཡོད་རེད། ད་འབྲེལ་ཡོད་སྡེ་ཁག་དེ་ཚོ་གི། ཆ་རྐྱེན་ད་ད་རང་རེད་དེ། སྤྱི་བཏང་གི་བོད་ཡིག་སློབ་གྲྭ་གི་དགེ་རྒན་ཡིན་ན་རེད། འགན་འཛིན་ཡིན་ན་རེད། དེ་ནང་བཞིན་གྱི་ས་གནས་ཁག་རེད། དེ་ནང་བཞིན་གྱི་ཨ་ནི་བོད་མི་སྒྲིག་འཛུགས་ཀྱི་ཤེས་རིག་རེད། ཚང་མ་གི་བསམ་བློ་བཏང་དགོས་ཀྱི་ག་རེ་ཟེར་ན། ང་ཚོ་གི་ཤེས་ཡོན་གྱི་ད་འགོ་ཁྲིད་མཁན་ཅིག་ཡོད་རེད། འགོ་ཁྲིད་མཁན་དེ་གི་ཁོ་རང་ཁྱད་ཆོས་ཡག་པོ་ཡོད་མཁན་དང་སེམས་ཤུགས་ཡོད་མཁན་དེ་འདྲའི་མང་པོ་ཡོད་རེད། ད་ལྟ་འདས་པའི་གི་དུས་ལ་ཡོད་རེད། ད་ལྟ་ལ་ཡོད་རེད། མ་འོངས་པ་ལ་དགོས་ཀྱི་ཡོད་རེད། ཁོ་རང་ཚོ་ལ་དམིགས་བསལ་གྱི་ག་ལ་བ་ད་ཚང་མ་གི་ཐོག་ནས་རྒྱབ་སྐྱོར་བྱེད་དགོས་པ་ཅིག་དང་ནི་དེ་ནང་བཞིན་ཁོ་རང་ལ་མཐོང་བཞག་དགོས་པ་ཅིག་དེ་ནང་བཞིན་ཁོ་རང་ལ་ཅིག་ཐུགས་རྗེ་བློན་པོ་དེ་འདྲ་ཕུལ་དགོས་པ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། མཐུན་རྐྱེན་ག་འདྲའི་འདྲ་བོ། དཔེ་བཞག་ན་ད་ཤེས་རིག་གི་ད་ལྟ་ད་གཟའ་མཇུག་གི་བོད་ཡིག་སློབ་གྲྭ་དེ་ཚོ་གི་འགན་འཁུར་མཁན་འཛིན་སྐྱོང་བྱེད་མཁན་གི་མི་དེ་གཅིག་པོ་ལ་མཐུན་རྐྱེན་སྦྱར་ཡ་མ་ཡིན་པ་བྱས་དགེ་རྒན་ཡིན་ན་ཡོད་རེད། དེ་ལ་མཉམ་ལས་བྱེད་མཁན་ཡིན་ན་ཡོད་རེད། ད་མང་པོ་ཡོད་རེད་བ། དེ་ཚོ་ལ་ག་འདྲའི་འདྲ་བོ་མཉམ་ལས་བྱེད་དགོས་རེད། ག་འདྲའི་འདྲ་བོ་ཆ་རྐྱེན་བསྐྲུན་དགོས་པ་རེད། ད་དཔེ་ཆ་བཞག་པ་ཡིན་ན་ད་སྤྱི་བཏང་གི་ད་ལྟ་སློབ་གྲྭ་གི་འགན་འཛིན་ཡིན་ཚར་ཞུ་ག་ལ་སློབ་ཚན་གྱི་འཆར་འགོད་བྱེད་དགོས་པ་རེད། རེད་བ། སློབ་ཚན་འཆར་འགོད་བྱེད་ཚར་ཡ་ནང་བཞིན་གྱི་སློབ་གྲྭ་གི་ཁྲིད་ཡ་གི་འཕྲུལ་ཆས་རེད། དེ་ནང་བཞིན་གྱི་ཉི་མ་ཉི་མ་གི་ད་སློབ་གྲྭ་ཁྲིད་ཡ་གི་ད་ཅིག་འཆར་གཞི་ཅིག་སྟོན་དགོས་པ་རེད། དེ་ཚང་མ་སྟོན། དེ་བསྟན་ཚར་རྗེས་ལ་དེ་ལ་ནི་ཅིག་འགྲོ་སོང་བཏང་དགོས་པ་ནི་བཏང་། ཨ་ནི་དེ་འདྲ་བྱས་པ་ཡིན་ན་ཨ་ནི་ག་རེ་ཡིན་ན་མཐུན་རྐྱེན་ཚང་མ་བརྒྱབ་པ་ཡིན་ན་ཁོ་འབྲས་བུ་ཅིག་ཐོན་གྱི་རེད་བ། མཐུན་རྐྱེན་མ་བརྒྱབ་ན་འབྲས་བུ་ཐོན་གྱི་མ་རེད་བ། ལགས་སོ་ལགས་སོ། ད་ལྟ་ཁྱོད་རང་གི་ད་ཉམས་མྱོང་གི་སྒང་ནས་བཤད་པ་ཡིན་ན་འདྲ། མཐོང་ཐོས་ཀྱི་སྒང་ནས་བཤད་པ་ཡིན་ན། ད་ལྟ་བར་དུ་མཐུན་རྐྱེན་དེ་ཚོ་སྦྱར་མི་འདུག་བསམ་གི་འདུག་ཡང་ན་ག་རེ་འདང་གི་མི་འདུག་ད་ད་ལྟ་འདས་པའི་གི་དུས་ལ་སྤྱི་བཏང་གི་ལུང་པ་གཞན་པ་དེ་ཚོ་ག་འདྲ་ཡིན་ང་ཞེ་དྲག་ཞེ་དྲག་ལབ་ཐུབ་ཀྱི་མེད། ཡིན་ནའི་ང་རང་གི་མཐོང་ཚོད་དང་ང་རང་གི་འདི་ལ་ད་ལྟ་འདྲ་བོ་ཅིག་ན་དེ་ཡིན་ཟེར་གི་དེ་འདྲ་མི་འདུག་བསམ་གི་འདུག་ར། ག་ཡིན་ཟེར་བ་ཡིན་ན། ག་རེ་ཤེས་མཁན་མི་འདུག་ལ་ཡིན་དགོངས་དག་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ལས་ཀ་བྱེད་མཁན་གྱི་སྤྱི་བཏང་གི་ད་ག་ལ་སེམས་ཤུགས་ཆེན་པོ་དང་། དེ་ནང་བཞིན་གྱི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་དངོས་གནས་དྲང་གནས་ཀྱི་ཅིག་ག་ལ་བ་ད་སེམས་ཤུགས་ཆེན་པོ་ཅིག་འཁྱེར་ནས་སླེབས་མཁན་དེ་ཚོ་ལ་ཁོ་རང་ཚོ་གི་ད་ཅིག་ག་ལ་སུ་ཡིན་ན་རེད། ཕ་མ་ཡིན་ན་རེད། སྤུ་གུ་ཡིན་ན་རེད། ཨ་ནི་འདི་ནང་བཞིན་གྱི་ས་གནས་ཀྱི་མི་ཡིན་ན་རེད། ས་གནས་ཀྱི་ལས་ཐོག་ཡིན་ན་རེད། ཚང་མ་གིས་ཁོ་རང་ལ་རྒྱབ་སྐྱོར་བྱས་ནས་འགྲོ་དགོས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ག་རེ་ཟེར་ན། མི་གཅིག་ཁོ་རང་དེ་དགེ་རྒན་ཡིན་ན་འགན་འཛིན་ཡིན་ན་དེ་ཉི་མ་ལོ་གཅིག་ལ་ཆུ་ཚོད་100་ཙམ་ཅིག་བཏང་གི་ཡོད་པ་ཡིན་ན། ཆུ་ཚོད་100་བཏང་ཚར་ཡི་རྗེས་ལ་མི་དེ་ཐང་ཆད་འགྲོ་གི་རེད་བ། དེ་བྱེད་དུས་ག་ལ་ཨ་ནི་ཁོ་རང་ལ་ཅིག་ག་ལ་བ་ད་ཤེས་ཡོན་གྱི་ཐོག་ལ་ལས་ཀ་བྱེད་ཡོད་དུས་ག་ལ་རྒྱབ་ལྗོངས་དེ་ག་རེ་རེད་ཤག་དགོས་པ་དེ་ག་རེ་རེད་ཤག་རྒྱུ་མཚན་དེ་ག་རེ་རེད་ཤག་དམིགས་ཡུལ་དེ་ག་རེ་རེད་ཤག་ཡར་རྒྱས་བཏང་ཡ་རེད་ཤག་མར་རྒྱས་བཏང་ཡ་རེད་ཤག་གལ་སྲིད་ཡར་རྒྱས་བཏང་ཡ་ཡིན་ན་དཔེ་ཆ་བཞག་ན་སྨྱུ་གུ་གཅིག་གི་དོན་དག་ལ་ཅིག་ག་ལ་བ་སྔོན་ལ་སྨྱུ་གུ་ཉོ་ཡ་ལ་ཚོགས་འདུ་ཚོགས་དགོས་རེད་ལ་དེ་འདྲའི་ཟེར་བ་སྐད་ཆ་དེ་འདྲ་བཤད་བསྡད་པ་ཡིན་ན་ཨ་ནི་གང་འཚམ་གང་འཚམ་ཅིག་ལ་མི་དེ་སེམས་ཤུགས་ཆག་འགྲོ་གི་ར། ཧ་ལས་ན་ཆུ་ཚོད་100་ཙམ་ལས་ཀ་བྱེད་ཀྱི་རེད། དེ་རྗེས་ལ་ཨ་ནི་ཁོ་མཚམས་བཞག་འགྲོ་གི་ར། དེ་བྱེད་དུས་ག་ལ། དེ་འདྲའི་གི་མི་དེ་ང་ཚོ་མ་འོངས་པ་ལ་དགོས་ཀྱི་ཡོད་རེད། འདས་པའི་གི་དུས་ལ་ད་ག་རང་དེ་འདྲ་ཡོད་རེད། ད་ལྟ་ཡོད་རེད། ཡིན་ནའི་མ་འོངས་པ་ལ་དེ་ལས་གལ་ཆེ་ཡོད་དུས་ག་ལ་ད་ལྟ་དུས་ཚོད་སླེབས་ཤག་བསམ་གི་འདུག་ར། ཚང་མ་གི་དེ་སྤྱི་བཏང་གི་ལས་ཐོག་ཡོད་མཁན་ཚོ་གི་ཡོད་རེད་བ། ལས་ཀ་བྱེད་མཁན་དེ་ལ་མཐོང་སྤྲད་ཡ་དང་ལས་ཀ་བྱེད་མཁན་དེ་ལ་རྒྱབ་སྐྱོར་བྱེད་ཡ་དང་ཨ་ནི་སྐྱོན་རང་མ་བཙལ་ཡ་གི་དེ་གལ་ཆེན་པོ་མཐོང་གི་འདུག་ར་བ། དེ་ནང་བཞིན་གི་ད་ལྟ་ལས་ཐོག་ཡོད་བཞིན་པ་ནང་ལོགས་ལ་འགན་འཁྱེར་ཚར་ཡའི་གཞུག་གུ་ལ་ཨ་ནི་ཅིག་དུས་ཚོད་དེ་འཕྲོ་བརླག་མ་བཏང་ནས་ཡོད་ར། དངོས་གནས་དྲང་གནས་ཀྱི་ཅིག་ག་ལབ་རེད། དམིགས་ཡུལ་དང་འཆར་གཞི་ལྡན་པ་གི་ཐོག་ནས་ལས་ཀ་བྱེད་དགོས་པ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ལགས་སོ། ད་དགེ་པ་བཟང་པོ་ལགས་ཀྱི་སྒང་ནས་དགེ་རྒན་དང་དེ་ནས་ད་འབྲེལ་ཡོད་ཀྱི་དེའི་སྒང་ལ་ལས་ཀ་བྱེད་མཁན་དེ་ཚོ་ལ་རྒྱབ་སྐྱོར་བྱེད་དགོས་ཡ་དེ་གལ་ཆེན་པོ་རེད་གསུང་གི་འདུག་ད་རྒྱབ་སྐྱོར་དང་མཉམ་དུ་མཐུན་རྐྱེན་སྦྱར་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ད་མཐུན་རྐྱེན་དེ་ད་ལྟ་བར་དུ་འདང་ངེས་པ་དང་ཡང་ན་ད་སློབ་གསོ་གི་སྒང་ལ་རྨི་ལམ་ཡོད་མཁན་ནུས་པ་འདོན་དགོས་ཟེར་བའི་འཆར་གཞི་སྟེང་ན་འདོན་མཁན་དེ་ཚོ་ལ་མཐུན་རྐྱེན་དངོས་གནས་ཅིག་སྒྲུབ་ཐུབ་ཀྱི་འདུག་བས། མཐུན་རྐྱེན་གཞན་པ་ག་རེ་ག་རེ་སྦྱར་དགོས་ཀྱི་འདུག་ད་དཔེ་ལེན་ན་ཕྱི་རྒྱལ་ཡུལ་གྲུ་ཁག་ནས་འཚར་ལོངས་བྱུང་བཞིན་པ་གི་བོད་པ་གི་གཞོན་སྐྱེས་ཀྱི་ནང་ལ་ཕྲུ་གུ་གི་སློབ་གསོ་གི་སྒང་ལ་ཆེད་ལས་པ་དེ་འདྲས་ཡོད་རེད། འདི་ཚོ་ལ་མཉམ་རུབ་བྱེད་དགོས་ཡ་གི་མཐུན་རྐྱེན་དང་ཨ་ནི་ཅིག་ཁོར་ཡུག་ག་འདྲས་ཅིག་བསྐྲུན་དགོས་རེད་བསམ་གྱི་འདུག་ད་ད་ལྟ་འདི་མཐུན་རྐྱེན་ད་དགེ་རྒན་ད་ཤེས་ཡོན་གྱི་ཐོག་ལ་མཐུན་རྐྱེན་རྒྱག་དགོས་གཙོ་བོ་དེ་ག་རེ་རེད་ཤག་ཟེར་བ་ཡིན་ན། ད་ང་ཚོ་གི་ད་མི་རིགས་རྙིང་པ་ད་ག་ལ་ད་བོད་ཡིག་ཤེས་མཁན་ཚོ་གི་ད་བོད་ཡིག་གི་ཤེས་ཡ་ད་བོད་ཡིག་གི་སློབ་སྦྱོང་དང་ཉམས་མྱོང་དེ་ཡོད་རེད། ཡིན་ནའི་ང་ཚོ་ལ་ག་རེ་ཡོད་མ་ཟེར་དེང་དུས་ཀྱི་ཤེས་ཡོན་དེ་ཤུགས་ཆེན་པོ་ཡོད་མ་རེད་བ། དགེ་པ་བཟང་པོ་ལགས་སྐད་ཤུགས་ཆེ་ཙམ་སྐྱོན་ད་དེ་གོ་གི་མི་འདུག་དེང་དུས་ཀྱི་ཤེས་ཡོན་ཡོད་མཁན་གྱི་ད་ཅིག་ད་ནུབ་ཕྱོགས་ཁག་ལ་ནི་འཚར་ལོངས་བྱེད་རྒྱུ་ཁོ་རང་ཚོ་གཞོན་སྐྱེས་ཚོ་ལ་ང་ཚོ་གི་ཁོ་རང་ཚོ་ལ་སེམས་ཤུགས་སྤར་ནས་ཨ་ནི་ཁོ་རང་ཚོ་ང་ཚོ་གི་ད་སྤྱི་ཚོགས་ནང་ཚུར་འཐེན་ནས་ཨ་ནི་ཁོ་རང་ཚོ་གི་དེང་དུས་ཀྱི་ཤེས་ཡོན་གྱི་དཔེ་ཆ་བཞག་པ་ཡིན་ན་ཨ་ནི་དེབ་རྩོམ་མཁན་ཡིན་ན་རེད། འདི་ནང་བཞིན་གློག་ཀླད་ཀྱི་སྐད་འབྲི་མཁན་ཡིན་ན་རེད། འདི་ནང་བཞིན་གྱི་བརྙན་ཐུང་བཟོ་མཁན་ཡིན་ན་རེད། འདི་ནང་བཞིན་ད་དེང་དུས་ཁག་ད་མང་པོ་ཅིག་ཡོད་ར། ཁོང་ཚོ་ཚང་མ་དེ་ཚུར་རུབ་རུབ་བཟོ། འདི་ནང་བཞིན་གྱི་ཨ་ནི་བོད་ཡིག་སློབ་གྲྭ་གི་ད་ཅིག་བོད་ཡིག་གི་ཤེས་ཡོན་ཐོག་ལ་གནས་ཚད་མཐོན་པོ་ཡོད་མཁན་དང་ཚང་མ་རུབ་རུབ་བཟོ་ནས་གང་ལྟར་མ་ལྟར་ཅིག་ག་ལ་བ་ད་མ་འོངས་པ་ལ་ཅིག་དངོས་གནས་དྲང་གནས་ཀྱི་ཅིག་བོད་པ་བོད་ཡིག་གི་སྐད་ཡིག་དང་དེ་རིག་གཞུང་དང་གང་ཅིའི་ཐོག་ལ་ཡིན་ན་ར་ཡ་ཅིག་ག་ལ་བ་ར་ག་བ་ཐུག་ན་ཡ་ར་དཀའ་ངལ་མེད་པ་ཅིག་བཟོ་དགོས་པ་དེ་གལ་ཆེན་པོ་ཆགས་འདུག་གལ་སྲིད་འདི་བཟོ་ཐུབ་པ་ཡིན་ན་ཨ་ནི་མ་འོངས་པ་ལ་ང་ཚོ་བོད་ཡིག་དེ་ལ་ཁྱོན་ནས་དཀའ་ངལ་འཕྲད་ས་མ་རེད་བསམ་གྱི་འདུག་ལགས་སོ། ཨ་ནི་དགེ་པ་བཟང་པོ་ལགས་ད་ད་ལྟ་དེ་ཚོ་ཚང་མ་ཁྱེད་ཐབས་ལམ་མང་པོ་ཅིག་གསུངས་སོང་། ཐབས་ལམ་དེ་ཚོ་སྒྲུབ་ཡ་ལ་ད་ང་ཚོ་བོད་མི་ད་ལྟ་བཙན་བྱོལ་གི་ཕྱོགས་ང་ཚོ་གི་མགོ་གཏད་ས་ལབ་ན་འདྲ་སོ་སོ་གི་སྣེ་ཁྲིད་མཁན་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་སྡེ་ཚན་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་རྒྱལ་ཁབ་ག་བ་ལ་ཡོད་པ་གི་བོད་པ་དེ་ཚོ་གནས་སའི་ས་གནས་གི་གཞུང་དང་སྡེ་ཚན་དེ་ཚོ་གི་ནང་ལ་ཤེས་རིག་གི་ཁོངས་ཡོད་དུས་སྐབས་ལ་དེ་ཚོ་གི་ནང་ནས་རྒྱབ་སྐྱོར་ལེན་ཡ་དང་གོ་སྐབས་ལེན་ཡ་ག་རེ་ག་རེ་འདུག་ད་ད་ལྟ་འདི་ཁ་འདི་གི་རྩིས་གཞི་འདི་གི་ཐོག་ལ་དྲི་བ་འདི་ལ་ལན་ཁག་གཉིས་སུ་ཆགས་བསྡད་འདུག་ཁག་གཅིག་འདི་ག་རེ་ཆགས་ཀྱི་འདུག་ཟེར་བ་ཡིན་ན་དཔེ་ཆ་བཞག་ན་ཤེས་རིག་གི་ཐོག་ནས་ད་ང་ཚོ་གི་ག་ལ་ལོ་ཚོད་ཀྱི་ཆ་བགོས་ཀྱི་ཡོད་རེད་བ། ད་ལུང་པ་ལུང་པ་དཔེ་ཆ་བཞག་པ་ཡིན་ན་ཨ་རི་གི་ཡིན་ན་ཨ་རི་གི་གནས་སྟངས་ཀྱི་སྟབས་ལ་ནི་ལོ་ཚོད་ཀྱི་ཆ་བགོས་ཡག་པོ་བཟོ་དགོས་ཀྱི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་ནང་བཞིན་ཡུ་རོབ་ཡིན་ན་ད་ག་རང་རེད་དེ། དེ་ནང་བཞིན་གྱི་ད་ལྟ་འདི་ད་འདི་སློབ་ཚོད་ཀྱི་ཆ་བགོས་ཆགས་བསྡད་ཡོད་རེད། དེ་ནང་བཞིན་སློབ་ཚོད་ཀྱི་འཕྲུལ་ཆས་ཀྱི་ཐོག་ལ་ད་དེང་དུས་ཀྱི་ཕྲུ་གུ་གི་དེབ་མང་པོ་བཟོ་དགོས་པ་ཅིག་དང་དེ་ནང་བཞིན་གྱི་ད་ལྟ་ཡོད་བཞིན་པ་གི་དེབ་དེ་ཚོ་ལ་PDF་གཅིག་པོ་མ་ཡིན་པ་ཅིག་བརྙན་ཐུང་ལྟ་ཡ་ཡོད་རྒྱུ་རྩེད་མོ་རྩེ་ཡ་ཡོད་རྒྱུ་དེ་ནང་བཞིན་གྱི་དེང་དུས་ཀྱི་འགྲོ་སྟངས་ཐོག་ནས་གང་ཅིའི་ཐོག་ནས་ཅིག་ག་ལ་བ་ད་ཅིག་སྟབས་བདེ་བོ་དང་སྦྱང་ཡ་ལས་སླ་བོ་དང་ཕྲུ་གུ་དགའ་བོ་བྱེད་དགོས་པ་དེ་ག་ལ་ཡར་རྒྱས་གཏང་དགོས་པ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། དེ་ནང་བཞིན་གྱི་ད་ལྟ་ཡོད་བཞིན་པ་གི་ནང་ལོགས་ལ་དེབ་ཀྱི་རྩིས་གཞི་དེ་གི་ཐོག་ལ་དེབ་དེ་ད་ལྟ་ང་ཚོ་གི་ད་སྤྱིར་བཏང་ང་རང་གི་ཉམས་མྱོང་ཐོག་ནས་སྐད་ཆ་བཤད་པ་ཡིན་ན་ལོ་གསུམ་སྔོན་དང་ད་ལྟ་བར་ལ་ཡིན་ན་བརྒྱ་ཆ་15་ནས་20་བར་ལ་ཡར་འཕར་ཤག་རེད་བ། དེ་ཏག་ཏག་འགྲིག་གི་མི་འདུག་བསམ་གྱི་འདུག་ལ། དེབ་ཚོ་ཡིན་ན་རེད་ཅིག་ག་ལ་བ་ད་ཁོ་རང་གི་མ་རྩ་དེ་ལེན་མ་རྩ་མ་ཡོང་བ་འདི་ག་ལ་ཁེ་བཟང་མེད་པ་ཐོག་ནས་དེབ་དེ་གང་མང་མང་དེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཀྲམ་དགོས་ཀྱི་འདུག་བསམ་གྱི་འདུག་རེད་བ། འདི་ནང་བཞིན་གྱི་བཀྲམ་དུས་ག་ལ་ས་མཚམས་ནས་མང་པོ་ཅིག་བཀག་གི་འདུག་རེད་བ། ས་མཚམས་ནས་བཀག་ནས་ཅིག་ག་ལ་ཁྲལ་རྒྱག་ཡ་དང་དེ་འདྲས་མ་བཏང་ནས་ཡང་ཁ་ཤས་ཀྱིས་ཟླ་བ་གཅིག་བཀག་ཡ་དེ་འདྲས་གནས་སྟངས་མང་པོ་ཆགས་ཀྱི་འདུག་འདི་ཚོ་གི་ཐོག་ལ་ཤེས་རིག་གི་ངེས་པར་དུ་ད་ཅིག་ག་ལ་རེད། དེ་འདྲས་ཀྱི་ཐོག་ལ་དེ་འབྲེལ་བ་བྱེད་དགོས་དང་རྒྱབ་གཉེར་སྤྲོད་དགོས་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཞུ་ཡ་རེད་བ། དེ་ནང་བཞིན་གྱི་ད་ལྟ་གཉིས་པ་དེ་ག་རེ་ཆགས་བསྡད་ཀྱི་འདུག་ཟེར་བ་ཡིན་ན་ད་དཔེ་ཆ་བཞག་ན་ཡུ་རོབ་ནང་ལོགས་ལ་སྤྱིར་བཏང་གི་འདས་པའི་གི་དུས་ལ་ང་རང་ཡིན་ནའི་རེད། ཤེས་ཡོན་གྱི་སྡེ་ཚན་ནང་ལོགས་ཀྱི་ད་ཤེས་ཡོན་གྱི་ད་ལས་ཀ་ལས་ཐོག་ཡོད་བཞིན་པ་ལ་དང་འབྲེལ་བ་ཡོད། ད་ལྟ་ཡིན་ནའི་ད་ལྟ་ང་ཚོ་འབྲེལ་བ་ཡོད་ཁོ་ཚོ་སྐད་ཆ་བྱེད་དུས་ག་ལ་ཁོ་རང་ཚོ་ག་རེ་ལབ་ཀྱི་འདུག་ཟེར་བ་ཡིན་ན་གལ་སྲིད་ཁྱོད་རང་ཚོ་གི་བོད་པ་ལ་བོད་པ་གི་དེ་བོད་ཡིག་གི་དེ་ཡི་ཐོག་ལ་ནི་ འཆར་གཞི་དང་འཆར་འགོད་ཡག་པོ་ཡོད་པ་ཡིན་ན་དཔལ་འབྱོར་གྱི་ཐོག་ལ་རྒྱབ་སྐྱོར་དཀའ་ངལ་ནི་རྩ་བ་ཉིད་ནས་ཡོད་མ་རེད། གཙོ་བོ་དེ་འཆར་གཞི་དང་ནི་འཆར་འགོད་དེ་ཡག་པོ་དགོས་ཀྱི་རེད། འདི་ཡོད་པ་ཡིན་ན་ཁྱོད་རང་ཚོ་ལ་དཔལ་འབྱོར་གྱི་ཐོག་ལ་གང་ཅིའི་ཐོག་ལ་དཀའ་ངལ་ཡོད་མ་རེད། རོགས་རམ་རག་གི་རེད་ཟེར་བ། ད་ལྟ་ཀ་སྐོ་པི་ཡིན་ན་རེད། ང་ཚོ་གི་ས་གནས་ང་རང་བསྡད་ས་ཀ་ལ་ཡིན་ན་རེད། སྔོན་མ་བོད་ཡིག་སློབ་གྲྭ་འགན་འཛིན་ཨ་མི་པ་འོད་ཟེར་ལགས་ཁོ་རང་ནས་འགོ་བཙུགས་པ་རེད། ང་ཚོ་ས་གནས་ལ་ཡིན་ནའི་རེད། སློབ་གྲྭ་གི་འཛིན་ཁང་ལ་དངུལ་སྒོར་མོ་གཅིག་སྤྲད་དགོས་ཡོད་མ་རེད། འདི་ཁོ་རང་གི་བཀའ་དྲིན་གྱིས་དེ་ནི་ཁོ་རང་དཀའ་ལས་མང་པོ་བརྒྱབ་ནས་དེ་འདྲས་བྱས་ནས་ང་ཚོ་ད་ལྟ་རག་བསྡད་ཡོད་རེད། འདི་ནང་བཞིན་གྱི་ལུང་པ་ཁག་མང་པོ་ལ་དེ་འདྲས་རག་མཁན་འདུག་འདི་ནང་བཞིན་ཁོ་རང་ཚོ་དངུལ་ཡོད་དེ་འདྲས་ཕུལ་གྱི་ཡོད་རེད། ད་སློབ་གྲྭ་གི་ཅིག་འགྲོ་སོང་བཏང་ཡ་དེ་འདྲས་ཡོད། དེ་འདྲས་རེད་ཤག་དེ་ནས་དགེ་བ་བཟང་པོ་ལགས། ད་ས་གནས་ཀྱི་སྲིད་གཞུང་དང་ཨ་ནི་ཤེས་རིག་གི་སྡེ་ཚན་དེ་ཚོ་གི་ནང་ལ་དེ་འདྲའི་གི་གོ་སྐབས་དང་དཔལ་འབྱོར་གྱི་མ་དངུལ་ལེན་ཡ་དེ་འདྲའི་ཡོད་པ་ཡིན་ན། ཨ་ནི་གཟའ་མཇུག་གི་བོད་ཡིག་སློབ་གྲྭ་ད་མང་པོ་ཡོད་རེད། དེ་ཚོའི་ནང་ལ་དེ་འདྲའི་བསམ་བློ་འཁོར་མྱོང་མཁན་ཡོད་ཀྱི་རེད་བ། སྔོན་མ་ད་དེབ་བཟོ་ཡ་ཡིན་ན་འདྲ། བརྙན་བཟོ་ཡ་ཡིན་ན་འདྲ། འདི་ཚོ་གི་སྒང་ལ་ཅིག་བསམ་བློ་འཁོར་བ་ཡིན་ན་དེ་འགྲུབ་མ་ཐུབ་ཡ་དེ་ག་རེ་ལ་ཐུག་ཡོད་རེད་བསམ་གི་འདུག་ད་དཀའ་ངལ་ཆེ་ཤོས་འདི་རེད། ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་སྤྱིར་བཏང་གི་ད་ཅིག་གང་ཟག་སུ་ཡིན་ན་རེད། ཚང་མ་གི་ཤེས་ཡོན་དང་རིག་གཞུང་དང་སྐད་ཡིག་དེ་གལ་ཆེན་པོ་རེད། ལབ་དང་ལབ་པ་ནང་བཞིན་ཁ་ནས་ད་མ་ཎི་བགྲང་བ་ནང་བཞིན་བགྲང་བསྡད་ཀྱི་ཡོད་རེད། ཡིན་ནའི་ཡང་ད་ལག་ལེན་བསྟར་མཁན་དེ་ཉུང་ཉུང་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ནང་བཞིན་གི་ཨ་ནི་ཅིག་ལག་ལེན་བསྟར་མཁན་ཅིག་སླེབས་ཡོང་དུས་ག་ལ་ཁོ་རང་དེ་དུས་ཚོད་དེ་ཐུང་ཐུང་ཅིག་ཆགས་ཡོང་དུས་ག་ལ་ཨ་ནི་ཅིག་ག་ལ་བ་ད་ཅིག་ལས་ཀ་ཅིག་འགོ་བཙུགས་ཡོང་དུས་ག་ལ་ཨ་ནི་ད་གང་འཚམ་གང་འཚམ་ཅིག་འགོ་ཚུགས་འགྲོ་བྱས་ཡོང་དུས་ག་ལ་ཨ་ནི་ཁོ་རང་ལྗིད་པོ་ཆགས་འགྲོ་གི་ཡོད་རེད་བ། འདི་འདྲའི་གི་དཀའ་ངལ་ཤུགས་ཆེན་པོ་ཅིག་རེད་བསམ་གྱི་འདུག་ལས་ཀ་དེ་ཞེ་པོ་སྤེལ་མ་ཐུབ་པ་ཅིག་ཡོད། དེ་འདྲ་ཅིག་རེད་བསམ་གྱི་འདུག་ལགས་སོ། དེ་ནས་དགེ་བ་བཟང་པོ་ལགས། ད་ཁྱོད་རང་གི་སྒང་ནས་ཐབས་ལམ་དང་དེ་ནས་དེ་འདྲའི་མང་པོ་ཅིག་གསུངས་སོང་། ད་དེ་ཚང་མ་ཨ་ནི་ལག་ལེན་བསྟར་བ་ཡིན་ན། དཔེ་བཞག་ན་ས་གནས་ཀྱི་བོད་ཡིག་འཛིན་གྲྭ་གཅིག་གི་དེ་ཚང་མ་ལག་ལེན་བསྟར། ཨ་ནི་ད་ག་ནང་བཞིན་གྱི་ས་གནས་ཀྱི་ད་ལྟ་བོད་ཡིག་འཛིན་གྲྭ་དེ་ཚོ་གི་དགེ་རྒན་དང་ཨ་ནི་སློབ་གྲྭ་གི་ནང་གི་ཡོ་ཆས་དང་ཨ་ནི་འཛིན་ཁང་དང་དེ་ཚོ་ཡར་རྒྱས་གཏོང་དགོས་ཡ་དེ་ཚོ་ལ་མ་དངུལ་དང་དེ་ཚོ་བཏང་བ་ཡིན་ན། ཨ་ནི་མ་འོངས་པ་ག་འདྲ་འདྲ་བོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ད་སྔོན་མ་སྤྱིར་བཏང་ད་ཡག་པོ་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་མ་འོངས་པ་ཕྱི་རྒྱལ་ཡུལ་གྲུ་ཁག་ནས་འཚར་ལོངས་བྱུང་བཞིན་པ་གི་བོད་པ་གི་གཞོན་སྐྱེས་དེ་ཚོ་བོད་ཀྱི་སྐད་དང་ཡི་གེ་གི་རིག་གཞུང་གི་འབྲེལ་ལམ་དེ་ག་འདྲ་འདྲ་བོ་ཅིག་ཆགས་ཡ་ལ་རེ་བ་རྒྱག་གི་ཡོད། གལ་ཏེ་ཐབས་ལམ་གསར་བ་དེ་ཚོ་ལག་ལེན་བསྟར་བ་ཡིན་ན། ད་འདི་ཐབས་ལམ་སྤྱིར་བཏང་གི་ད་ལྟ་འདི་ཡུ་རོབ་ནང་ལོགས་ལ་ཨ་ནི་འཛམ་གླིང་ནང་ལོགས་ལ་ཡུ་རོབ་འདི་ད་ལྟ་བོད་ཡིག་སློབ་གྲྭ་ནང་ཡག་ཤོས་ཆགས་བསྡད་ཀྱི་འདུག་རེད་བ། འདི་ནང་ལོགས་ནས་སུད་སི་འདྲ་བོ་ཅིག་ཡིན་ན་སློབ་གྲྭ་ཁག་མང་ཤོས་འདྲ་བོ་ཆགས་བསྡད་ཀྱི་རེད། ད་ལྟ་ཀ་སི་པ་ལ་ཕྲུ་གུ་400་ཙམ་ཡོད་རེད། སློབ་གྲྭ་ཁག་22་ཙམ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ཤེས་ཡོན་གྱི་སྤྱིར་བཏང་གི་བོད་ཡིག་ཐོག་ལ་དཔེ་ཡག་པོ་ཡོད་རེད། ཡིན་ན་ཡང་ད་ལྟ་འདི་ག་ལ་ཡར་རྒྱས་གཏང་དགོས་པ་དང་འདི་ཚང་མ་འདི་ཐབས་ལམ་ཚང་མ་འཚོལ་བ་ཡིན་ན། ད་ལྟ་འདི་ངས་ལབ་པ་ནང་བཞིན་གྱི་རེད་བ། དྲ་ཐོག་སློབ་གྲྭ་འདི་ག་ཚོད་དྲ་ཐོག་ཐོག་ནས་ཨ་ནི་ཆུ་ཚོད་30་ཙམ་དང་ཨ་ནི་འདི་ནང་བཞིན་གྱི་འཛིན་གྲྭ་ཚོགས་ཡ་འདི་ཆུ་ཚོད་30་ཙམ་དང་ཚང་མ་བསྡོམས་ནས་60་ཙམ་དང་འདི་ག་ལ་ཡང་བསྐྱར་30་ཅིག་སོ་སོ་སོ་གི་སྦྱང་ཡ་གི་ད་ནང་ལས་སོགས་འདི་འདྲ་ཆུ་ཚོད་90་ཙམ་བཏང་པ་ཡིན་ན་ཏན་ཏན་ཧང་སང་གི་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་རེད་བ། འདི་ནང་བཞིན་གྱི་མ་འོངས་པ་གི་ཚད་གཞི་འདི་གི་ཐོག་ལ་ཅིག་ག་ལ་ད་བོད་པའི་གི་ད་ཅིག་དེང་དུས་ཀྱི་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་མཁན་གྱི་ཕྲུ་གུ་ཚང་མ་ཅིག་ག་ལ་རེད། བོད་སྐད་དང་སྐད་ཆ་བཤད་དང་ཨ་ནི་འདི་ནང་བཞིན་ཡི་གེ་ཀློག་ཡ་དང་དེ་འདྲ་དཀའ་ངལ་མེད་པ་ཡིན་ན་མ་འོངས་པ་ལ་ཏན་ཏན་ཕྲུ་གུ་འདི་གི་མི་ཚེ་ལ་ཏན་ཏན་ཕན་ཐོགས་ཤུགས་ཆེན་པོ་ཡོད་རེད་བསམ་གྱི་འདུག་རེད་བ། ཕན་ཐོགས་འདི་ག་རེ་ཡོད་མེད་བཤད་བཤད་པ་ཡིན་ན་སྤྱིར་བཏང་གི་ད་ལྟ་འདི་ང་ཚོ་གི་ད་ལྟ་ས་གནས་ཁོ་རང་ལ་ད་ལྟ་དེ་འདྲ་ཡོད་རེད་བ། དཔེ་ཁོ་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་འགྲོ་ཡོང་དུས་ག་ལ་ཅིག་བོད་སྐད་ཤེས་ཀྱི་ཡོད་མ་རེད། སྤྱི་ཚོགས་ནང་ལ་རྒྱ་ར་ལ་དཔེ་ཁོ་རང་ཚོ་ཐབས་ཤེས་དཔེ་མང་པོ་བཏང་གི་འདུག་ཡིན་ནའི་རྒྱག་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་ཁོ་རང་ཚོ་སྐད་དེ་ར་འཕྲོད་ཀྱི་ཡོད་མ་རེད། དེ་ནང་བཞིན་གྱི་ང་ཚོ་གི་གོམས་གཤིས་དང་ང་ཚོ་གི་ད་ཅིག་རིག་གཞུང་བརྗོད་ལ་དེ་ཁོ་རང་ཚོ་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཕྱི་གི་མཉམ་ད་ནུབ་ཕྱོགས་ཀྱི་མི་མཉམ་པོ་འགྲོ་བ་ཡིན་ན་ནི་ནུབ་ཕྱོགས་མཉམ་པོ་ཚུད་ཀྱི་མ་རེད་བ། གང་འཚམ་ཅིག་ལ་ནི་ཁོ་རང་ཚོ་གི་ཅིག་ག་ལ་བ་ད་ཅིག་ལམ་ཁ་བརླག་ཡ་ཅིག་ཨ་ནི་དཔེ་ཆ་བཞག་ན་ཁམས་པ་འདྲ་བོ་ཅིག་ནི་ཁམས་པ་གི་ཐོ་ཚ་མེད་པའི་བཟོ་འདྲ་བོ་དང་འདི་ནང་བཞིན་གྱི་སེམས་པ་ལ་དཀའ་ངལ་འཕྲད། ཨ་ནི་འདི་ནང་བཞིན་ད་ན་ཚ་མང་པོ་ཅིག་སླེབས་ཡ་དེ་འདྲ་དཀའ་ངལ་ཆགས་བསྡད་ཀྱི་འདུག་བ། ཡིན་བྱེད་དུས་ག་ལ་ང་ཚོ་ཚང་མ་གིས་ཅིག་ག་ལ་བ་ད་དེའི་ཐོག་ལ་བསམ་བློ་ཅིག་བཏང་ནས་མ་འོངས་པ་ལ་གྲོངས་པ་ཡིན་ན་ཕྲུ་གུ་དེ་ལ་ནི་བོད་ཡིག་ཡག་པོ་ཅིག་བསླབས་ནས་མ་འོངས་པ་ལ་ཅིག་བོད་གཞུང་གི་ལས་ཀ་བྱེད་ཐུབ་པ་དང་འདི་ནང་བཞིན་དཔེ་ཆ་ལྟ་ཐུབ་པ་དང་ནང་ཆོས་ཀློག་དང་དེ་ནས་ཅིག་མ་བྱུང་པ་ཡིན་ན་ཉུང་མཐའ་ལ་ཅིག་ག་ལ་བ་ཕར་ཚུར་སྐད་ཆ་བཤད་དུས་ག་ལ་ར་འཕྲོད་ཅིག་ཡོད་རེད། བོད་པ་ཡིན་ལབ་དུས་ག་ལ་བོད་སྐད་ཤེས་ནས་ཅིག་བོད་པའི་སྤྱི་ཚོགས་ནང་ལ་གཞུག་མ་ཅིག་ག་ལ་ད་འགྲོ་དགོས་བསམ་ན་དེ་འགྲོ་ན་དེ་ངོ་ཚ་མ་དགོས་པ་ཅིག་དང་ལན་རྒྱག་ཡོད་པ་དང་སྐད་ཆ་བཤད་ཐུབ་པ་ཅིག་བྱུང་ཡོད་ན་དེ་འདྲ་ཅིག་བསམ་གྱི་འདུག་ལགས་སོ། ཨ་ནི་དགེ་བ་བཟང་པོ་ལགས། དེ་རིང་ཨ་ནི་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཁྱོད་རང་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས་སྒེར་གྱི་དགོངས་ཚུལ་དང་ཉམས་མྱོང་དེ་ཚོ་ལྷུག་པོ་གསུངས་པ་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ང་ཚོ་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡིན།